ད་ཆོས་འབྲེལ་ཞུ་ཡག་གི་གཞུང་དེ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར། ད་དེ་ནམ་རྒྱུན་ང་ཚོ་ད་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ད་མང་ཆེ་བས་གཞུང་འདི་བཏོན་བསྡད་ཀྱི་ཡོད་རེད། བྱས་ནས་ད་ང་ཚོ་བོད་རིགས་ཚོ་རེད། སོག་པོ་ཚོ་རེད། ཨ་ནི་ཉི་ཧོང་ས་རེད། ཝེ་ནམ། དེ་ནས་ཨ་ནི་རྒྱ་ནག་གི་ད་ཤེས་རབ་སྙིང་པོ་ཞེ་པོ་ཅིག་བཏོན་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ཉི་ཧོང་། དེ་ནས་ཨ་ནི་ཀོ་རི་ཡ། བྱས་ནས་ད་ཁྱེད་རང་ཚོ་ཆོས་གྲོགས་གང་ལྟར་ཤེས་རབ་སྙིང་པོ་འདོན་མཁན་ང་ཚོ་གཅིག་གྱུར་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གཞི་ཁ་སང་རོབ་ཙམ་ངས་ལབ་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཐོག་མར་བདེན་བཞིའི་ཆོས་འཁོར་གསུངས་བྱས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། བྱས་ཏེ་ད་སྡུག་བསྔལ་གྱི་རྒྱུ་ཡོད་མེད་བསམ་བློ་བཏང་། ད་དེ་རྒྱུ་དེ་ཨ་ནི་ངོ་འཕྲོད་པ་བྱུང་ན་རྒྱུ་དེ་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་རེད། སེམས་རང་བཞིན་དེ་ལ་དྲི་མས་བསླད་པ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱིངས་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས། འོ་ད་གསུངས་པ་ནང་བཞིན་རེད། ད་ང་རང་ཚོའི་སེམས་གསལ་རིག་དེ་ལ་དྲི་མས་བསླད་པ་མེད་དེ། ངས་དྲི་མས་བསླད་པ་དེ་གློ་བུར་བ་ཡིན་བསྡད་པ། སེམས་རང་བཞིན་གྱིས་འོད་གསལ་བ་དེའི་སྟེང་ལ་ཨ་ནི་ཅིག་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་བསྡུས་པའི་གང་ལྟར་ཅིག་བློ་ཡི་སྐྱོན་གྱི་རིགས་ཚང་མ་ལོ་ཕར་འབྲལ་རུང་བྱས་ནས་ཡོད་བསྡད་པ་ཅིག་གིས་འོ་འདི་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ནཱ་ལེནྡྲའི་ད་མཁས་པའི་དབང་པོ་འདི་ཡི་འདི་གིས་ཨ་ནི་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་དང་། ཨ་ནི་དྲི་མ་ཟེར་མཁན་དེ་གློ་བུར་བ་ཡིན་པ། ད་ད་གིན་དེ་ངས་དྲངས་སོང་ཡང་། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་བསྟན་ཕྱིར། བྱས་ནས་ད་གསུང་ཡ་དེ་རེད། དྲི་མ་དེ་དེ་གློ་བུར་བ་རེད། འོ་ད་གང་ལྟར་ཡིན་ནི་སེམས་ཀྱི་སྟེང་ནས་ཅིག་རང་བཞིན་ཕ་གི་ཤེས་ཡག་གི་ཨ་ནི་འོ་གང་ལྟར་པའི་སེམས་ཀྱི་ད་ག་ཟེར་རེད། རང་བཞིན་རུ་ཁོ་ར་རང་བཞིན་གྱིས་མ་གྲུབ་པ་རེད། ད་ལྟ་དེའི་གནས་ལུགས་རྗེན་པར་རྟོགས་ཐུབ་ཡག་ཅིག་གི་རང་ཆས་སུ་ཡོད་བསྡད་པ་ཅིག་གི་འོ། ད་དེ་དང་ཆབས་ཅིག་ཨ་ནི་སེམས་སྟེང་གི་དྲི་མ་ཕར་གཉེན་པོ་སྐྱེས་ནས་ཕར་འདུག་ཕར་ཤུགས་ཆུང་ཤུགས་ཆུང་ཕྱིན་པའི་ཁ་ཐུག་ལ་ཡ། ཨ་ནི་སེམས་ཀྱི་སྟེང་གི་ཡོན་ཏན་དེ་ཡི་དེ་ཡི། གནས་དང་གནས་མ་ཡིན་པ་ཁྱབ་པའི་སྟོབས་ལ་སོགས་པའི་སྟོབས་ཀྱི་ཡོན་ཏན་དེ་ཡི་དེ་ཁོ་རང་བཞིན་གྱིས་ཡ་འཆར་ཡག་ཡོད་བསྡད་པ་ཞིག་འོ་དེ་གསུང་གི་ཡོད་རེད། དྲི་མ་རྣམས་ནི་གློ་བུར་བ། ཡོན་ཏན་རང་བཞིན་ཉིད་བསྟན་ཕྱིར་ཟེར་ནས། འོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡིན་ནི་ནཱ་ལེནྡྲའི་ཨ་ནི་མཁས་པའི་དབང་པོ་དང་ཀླུ་སྒྲུབ་ཡབ་སྲས་དེ་གིས་དེ་གིས་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་དང་དྲི་མ་གློ་བུར་བ་ཡིན་པ་དེ་ཡིས་དེ་རྦད་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒྲུབ་བྱས་ད་འདུག་ཟེར་བ། བྱས་ཨ་ནི་ནཱ་ལེནྡྲའི་མཁས་པའི་དབང་པོ་འོ་དེ་གིས་དེ་གིས་ད་རྗེས་སུ་འབྲང་མཁན་གྱི་གཙོ་ཆེ་ཞིག་ཨ་ནི་ཨཱརྱ་དེ་བ་རེད། ཨ་ནི་ད་ཅིག་ང་རང་ཚོ་ནམ་རྒྱུན་ད་རྒྱུས་ཡོད་པ་དེ་དབུ་མ་འཇུག་པ་རེད། ཟླ་བ་གྲགས་པའི་དབུ་མ་འཇུག་པ་དེ་ད་ང་ཚོ་ད་གྲྭ་ས་ལ་མེད་དབུ་ཕར་གཉིས་ཟེར་ནས་དཔེ་ཆ་ལྟ་ཡག་གཙོ་བོ་ཞིག་རེད་ལ། ང་རང་ཚོ་ཆུང་ཆུང་སྒང་ནས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་བློ་འཛིན་བྱས་བྱས། ས་དེ་འདྲ་ཡིན་དུས་དབུ་མ་འཇུག་པ་འདི་ཞེ་པོ་ཅིག་འདི་རེད་ཤག་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་དྲང་པོ་ཡིན་ས་རེད། ཨ་ནི་མི་ནཱ་ལེནྡྲའི་མཁས་པའི་དབང་པོའི་གྲས། ཅིག་སློབ་དཔོན་དབྱིག་གཉེན་ལ་སོགས་པ་ཅིག་དེ་ཚོའི་གྲས་དེ་ཡང་རྩིས་མེད་གཏོང་གི་འདུག་ག་ཟླ་བ་གྲགས་པས། དེ་དངོས་གནས་དྲང་གནས་ཀྱི་དཔེ་ཁུར་ཁ་འདུག་རྒྱུ་མཚན་ལྡན་པ་ཁོ་རའི་སྒང་ལ་ཕྱིན་པ། རྒྱུ་མཚན་ཁོ་རའི་སྒང་ལ་ཕྱིན་པ་མ་གཏོགས། ཅིག་གི་སྙན་གྲགས་དང་ཅིག་དེ་འདྲའི་གི་ཕ་གི་སྐད་ཆ་ལ་ཡ་མ་བརྩིས་པ་བྱས་བྱས། ད་ག་ད་རིགས་པ་རང་གི་ཐོག་ནས་འདུག་ཞིབ་འཇུག་གནང་ཡ་ཅིག་རེད་འདུག་ག་མ་གཞི་ལུང་འདི་ཁ་སང་དྲངས་པ་ཡིན་བསམ་དྲན་བྱུང་། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་སེམས་རྒྱ་ཆེ་ཡང་། གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས། འོ་ད་དྲང་པོ་ཞེ་པོ་ཅིག་རེད་ཤག་སྟེ། བྱས་ཙང་ག་ད་ཤེས་རབ་སྙིང་པོའི་ད་འགྲེལ་པ་མར་བསྐྱོན་ཡོང་དུས་ཙང་ནས་ད་གང་ལྟར། མ་གཞི་ད་ཤེར་ཕྱིན་གྱི་ད་གཞུང་ཁས་བླངས་མཁན་ཚང་མ་ལོག་ད་དེ་གསུང་གི་ཡོད་རེད། རེད་དེ་ད་ནང་གསེས་ཀྱི་བར་བཀྲལ་ཡོང་དུས་ཙང་ནས་ཨེ་ནི་དབུ་སེམས་གཉིས་ད་གཙོ་ཆེ་དེ་དབུ་སེམས་གཉིས་གླེང་གི་འདུག་བ། སེམས་ཙམ་པས་ཆོས་ཀྱི་བདག་མེད་བཤད་ཀྱི་ཡོད་རེད། ཆོས་ཀྱི་བདག་མེད་སྐོར་དེ་སེམས་ཙམ་པའི་ལུགས་ཀྱི་གཟུང་འཛིན་གཉིས་སྟོང་ཟེར་ཡ་དེའི་ཐོག་ནས་གསུངས་བསྡད་ཡ་གཅིག་དང་། ཨེ་ནི་དབུ་མ་པས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་ཟེར་ནས་གསུངས་བཞག་ཅིག་གི། བྱས་ད་ནཱ་ལེནྡྲའི་མཁས་པ་ཚོས་འདུག་ཟེར་ནས་བཀྲལ་ཡོང་གི་འདུག་བ། ད་ཨེ་ནི་ལྷག་པར་དུ་ཡང་དཔལ་ལྡན་ཟླ་བ་གྲགས་པས་ཨེ་ནི་ཐ་སྙད་དུ་ཡང་རང་མཚན་ཡོད་མ་རེད་ཟེར་ནས་གསུངས་བཞག་གི། ད་གཞན་དང་མི་འདྲ་བ་ཅིག་རེད་ད་དེ། ཁ་སང་མ་གཞི་དྲངས་ཚར་ཡིན་བསམ་དྲན་བྱུང་། རྒྱུ་མཚན་བཞི། ཨ་ནི་བྱས་ནས་འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དེ་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་ཟེར་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་ང་ཚོ་བོད་ཀྱི་ཆོས་བོད་ཀྱི་ད་གང་ལྟར་ནང་གི་ཞིག་ཤེས་པའི་རིགས་ཡིན་ནའི་རེད། ཕྱི་ལོགས་ཀྱི་ཆོས་ཡིན་ནའི་རེད། གང་ལྟར་ག་ཡིན་ནའི་མིན་ནའི་ཚང་མ་ལོག་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་བློར་སྣང་ཡོང་གི་ཡོད་རེད། འདི་སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད། ད་ལྟ་གལ་ཏེ་ཁོ་ང་རང་ཚོ་ལ་སྣང་བསྡད་ཡ་དེ་ཁོ་སྣང་བ་ལྟར་དུ་ཁོ་རང་ཕ་གི་དོན་གྱི་ངོ་བོ་རང་མཚན་ཅིག་ཡོད་པ་ཡིན་ན། ཨེ་ནི་འཕགས་པའི་མཉམ་བཞག་གིས་རྙེད་དགོས་པ་ལ། དེ་མ་རྙེད་དུས་འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ། ཨེ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ད་ཞེ་པོ་ཅིག་རེད་ཤག་དེ་ཡིན་དེ། ཨེ་དེ་འདྲ་ཡིན་ན་ཨེ་ནི་ཆོས་ཐམས་ཅད་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར་ནས། ཐལ་བ་བཞི་པོ་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད། ང་རང་ཚོས་ད་ག་སོ་རེད། དབུ་མ་འཇུག་པ་བློ་ལ་ཟིན། ཨེ་ནི་དབུ་མ་ལྟ་མྱོང་མཁན་དེ་ཚོའི་གྲས་དེ་དེ་འདྲའི་གི་ཐོག་ལ་ཞིབ་ཚགས་པོ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་སྐབས་རེ་ད་ཅིག་ཆོས་རྣམས་རང་གི་མཚན་ཉིད་མ་གྲུབ་པ་རེད་ཟེར་ཡ་གི་ཚིག་ལ་ཡ་འདུག་ཟེར་བ་ཁོ་གོམས་བསྡད་པའི་བཟོ་འདྲ་བྱས། ཁོ་ཆོས་ཅན་འདུག་སེ་སྣང་ཡོང་དུས་ཙང་ནས་ཁོ་ར་ཆོས་ཅན་འདི་གི་ངོ་བོ། ཕ་གི་ཅིག་ཁོ་དོན་གྱི་ངོས་ནས་ཅིག་དགོས་ཀྱི་རེད། ང་རང་ཚོའི་ཚད་མའི་གཞུང་ལ་ཡ་ཨེ་ནི་ཁོ་གི་རང་མཚན་སྣང་བ་ལ་ལྟོས་ཏེ་མི་བསླུ་བ་ཟེར་ནས། ད་ཚད་མ་ཟེར་དུས་ཙང་ནས་ཚད་མའི་འཇུག་ཡུལ་རང་མཚན་ཕ་གི་དོན་སྟེང་ནས་ཅིག་ཡོད་དགོས་འདུག་ཟེར་ནས་དེ་འདྲས་ཀྱི་ད་བསམ་ཚུལ་དེ་དབུ་སེམས་ཀྱི་མཁས་པ་མང་པོས་ད་དེ་གསུང་གི་ཡོད་རེད། བྱས་ཙང་བ་དེ་ཚོའི་གྲས་དེ་ཞིབ་ཚགས་པོ་ཞེ་པོ་བྱས་ནས་དཔྱད་བཞག་དེ་ཧ་ལས་པ་རེད་ཤག་གཞན་ཕ་གི་དམིགས་གཏད་བྱ་ས་ཞིག་ཕ་གི་ལྷག་བསྡད་པ་ཡིན་ན། བདེན་འཛིན་གྱི་ཕ་གི་ ག་ཏེ་བ་དེ་ཅུང་མ་གང་སྤྲེང་གལ་འདུག་ཟེར་ཅིང་། ཤེས་རབ་སྙིང་པོའི་ནང་ལ་ཡ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་གསུངས་བཞག་དེ། གཟུགས་ཟེར་ཞིག་ཁོ་ར་གཟུགས་ཟེར་གི། གཟུགས་སུ་རུང་བ། གཟུགས་ཀྱི་མཚན་ཉིད་ཟེར། གཟུགས་སུ་རུང་བ་ཟེར་དེ་གི་ཐ་སྙད་འཇུག་སའི་ཨ་ནི་ངོ་བོ་ཅིག་དོན་སྟེང་ནས་ཅིག་ཡོད་པ་ཡིན་ན་གཟུགས་སྟོང་པའོ་ལབ་ཤེས་མ་རེད་པ། ད་ང་རང་ཚོ་ལ་ཡ་ད་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲས་ཀྱི་ད་ག་ད་ང་རང་ཚོ་ལ་ཕན་གནོད་འདྲེས་བསྡད་མཁན་གྱི་ད་ཆོས་ཅན་སྣ་ཚོགས་པ་དེ་ཡིན་དེ་ཁོ་ར་ཕར་འདུག་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། བྱས་ནས་དེ་འདྲ་ཡིན་ན་ད་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར། གཟུགས་སྟོང་པའོ་ཟེར་དེ། འོ་ད་དེ་རེད་ཤག་ག་ད་གཟུགས་ཟེར་ན་ང་ཚོ་ཕན་གནོད་འདྲེས་བསྡད་མཁན། ད་དཔེར་ན་སངས་རྒྱས་ཀྱི་སྲས་གཟུགས་སྐུ་ཕུན་སུམ་ཚོགས་པ། གཞན་དོན་གཟུགས་སྐུ་ རང་དོན་ཆོས་སྐུ་ཟེར་ནས་དཔེ་རྩ་ཆེན་པོ་ཞེ་དྲག་བརྩི་ཡ་ཅིག་གི། ཨེ་ནི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཟེར་ཡ་དེ་འདྲ་གི་ད་གཟུགས་ཅིག་ང་ཚོ་ད་འབྲས་བུའི་ཡོན་ཏན་འབྲས་བུ་མངོན་དུ་བྱེད་ཡག་གི་སའི་ད་གང་ལྟར་སངས་རྒྱས་ཀྱི་གཟུགས་ཅན་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། དེ་ཕར་འདུག་ཟེར་ཡིན་ན། རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨ་ད་འདི་སངས་རྒྱས་ཀྱི་གཟུགས་ཀྱི་སྐུས་མཚོན་པའི་དག་མ་དག་གི་པའི་ཆོས་ཅན་སྣ་ཚོགས་པ་འདི་ཡི་དེ་ཁོ་ཕར་འདུག་མ་བརྟགས་མ་དཔྱད་པའི་ངང་ནས་ད་ཕ་གི་ཕན་གནོད་འདྲེས་བསྡད་མཁན་ཅིག་ཡོད་རེད་མ་གཏོགས། ཕ་གི་བརྟག་དཔྱད་བྱས་ནས་དཔྱད་པ་བྱས་ནས་ཕྱིན་པ་ཡིན་ན་རྩ་བ་ནས་རྙེད་ཡ་ཡོད་མ་རེད། ས་གཟུགས་སྟོང་པའོ། གཟུགས་སྟོང་པ། སྟོང་པ་ཉིད་གཟུགས་སོ། ད་འོ་ན་གང་ཡང་མེད་པ་རེད་པས་ཟེར་ན་མ་རེད། ཁོ་མིང་བརྡའི་དབང་གིས་བཞག་བཞག་པ་ཅིག་གི་ཡོད་རེད། ད་གང་ལྟར་གཟུགས་སྟོང་པ་རེད་ཟེར་ཡག་གི་རྒྱུ་མཚན་ཁོ་ར་བརྟེན་ནས་བཏགས་པ་རེད་ཟེར་ལབ་ཙ་ནས་མེད་པ་མ་རེད་པ་ད། ཨོ། ད་མགོན་པོ་ཀླུ་སྒྲུབ་ཀྱིས་མ་གཞི་ཁ་སང་ལབ་ཚར་ཡིན་བསམ་དྲན་བྱུང་། མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་ཞེ་པོ་ཅིག་གསལ་པོ་རེད་ཤག་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་བརྟེན་ནས་བཏགས་པ་རེད། གཟུགས་ཟེར་ཕར་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་རེད། ཡིན་ནའི་ཕན་གནོད་འདྲེས་པའི་སངས་རྒྱས་ཀྱི་གཟུགས་ཀྱི་སྐུས་མཚོན་པའི་ང་རང་ཚོའི་ལུས་དང་དེ་ཚོའི་གྲས་གཏན་ནས་མེད་པ་མ་རེད། འོ་ན་ཡོད་སྟངས་ག་འདྲ་རེད་ཟེར་ལབ་ན། མིང་བརྡས་བཞག་ཙམ་ཞིག་རེད་ཟེར། ད་དེ་གང་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་སྟོང་ཉིད་བཞི་སྐོར། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས། འོ་ད་གསུངས་བཞག་དེ། ཨ་ནི་དེ་འདྲའི་གི་ད་བརྟེན་ནས་བཏགས་པའི་ཅིག་མིང་རྐྱང་མིང་རྐྱང་རྐྱང་ཅིག་མ་གཏོགས་དོན་གྱི་ངོས་ནས་ཨ་ནི་བཞག་ཡ་ཁྱོན་ནས་མེད་པ་ཡིན་དུས་ཙང་ནས་མིང་རྐྱང་བཏགས་ཡོད་ཟེར་ཡ་དེ་བཤད་ཡོད་རེད། ཨ་ནི་ཆོས་ཐམས་ཅད་རང་སྟོང་དུ་གསུངས་པ། འོ་དེ་ཚོའི་གྲས་བྱས་ནས་འདུག་སེ་བསམ་བློ་བཏང་ཡོང་དུས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། སྟོང་པའི་དོན་དེ་ཨ་ད་བཤད་མ་ཐག་པ་ནང་བཞིན་གྱི་གཞན་ལ་ལྟོས་པ། རྐྱེན་ལ་རག་ལས་པ་དེ་འདྲ་ཡིན་དུས་ཙང་ནས་ད་ཁོ་ཕ་གི་ཕན་གནོད་འདྲེས་མཁན་གྱི་ཕན་ཚུན་ལྟོས་ནས་ད་ཡོད་བསྡད་པ་ཅིག་གིས་བྱས་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ད་དེ་འདྲ་གི་ཆོས་ཅན་གཟུགས་དང་ཆོས་ཉིད་གཟུགས་ཀྱི་སྟོང་པ་ཉིད་གཉིས་པོ་དེ་ཨེ་ནི་ངོ་བོ་གཅིག་རེད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། འོ་ད་དེ་ཤེར་སྙིང་པོའི་ད་སྟོང་ཉིད་བཞི་སྐོར་གསུང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འོ་བྱས་ནས།